བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པའི་ཚེས་5། ཕྱི་ལོ་2025་ཟླ་11ཚེས་25་ཉིན། བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མིའི་ནུས་སྟོབས་གོང་འཕེལ་ཚན་པས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བུད་མེད་དང་ཕྲུ་གུ། ཉིན་མོ་དེ་ལས། སྲིད་སྐྱོང་ Statement on the Global Campaign 16 Days of Activism Against Gender-Based Violence. The global observance of the 16 Days of Activism Against Gender-Based Violence, held from 25th November to 10 December 2025, serves as an important reminder of our collective responsibility to prevent and address violence in all its forms. Gender-based violence, whether directed at women, girls, or individuals of any gender, threatens the safety and fundamental rights of those affected. Confronting this challenge is a moral, social, and institutional imperative. This year's theme, End Digital Violence Against All Women and Girls, highlights a rapidly expanding threat. As digital platforms become increasingly embedded in our daily lives, they also create new avenues for non-consensual sharing of personal information, cyber stalking, targeted intimidation, and various forms of digital exploitation. The consequences of such violence are far-reaching. They silence the voices of women and girls, limit their participation in public and digital spaces, and often escalate into offline forms of abuse. The Central Tibetan Administration remains deeply committed to safeguarding the well-being and empowerment of Tibetan women and girls and to fostering environments, both physical and digital, where safety and respect of all are upheld. Through the efforts of the Women's Empowerment Desk, we continue to promote awareness, strengthen preventive measures, and encourage community engagement to ensure that acts of violence are neither tolerated nor overlooked. It is essential for all members of the community to recognize that preventing gender-based violence requires the active involvement of all. Violence, whether visible or hidden behind a screen, causes significant emotional, physical, and psychological distress and demands clear accountability. As we mark these 16 days, I urge everyone to reaffirm their commitment to speak up, uphold this shared responsibility, and act resolutely to end violence in all its forms so that every woman and girl may live with freedom from fear. Penpa Tsering, Sikyong, Central Tibetan Administration. Thank you. ཉིན་གུང་བདེ་ལེགས། ད་རིང་ཕྱི་ཟླ་11ཚེས་25། བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་སྤོང་བའི་གལ་ཆེའི་ཉིན་མོའི་སྲུང་བརྩི་ཞུ་བཞིན་ཡོད། ད་རིང་ནས་འགོ་བཙུགས་ཏེ་ཕྱི་ཟླ་12ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོའི་བར། ཉིན་གྲངས་16རིང་ཕོ་མོ་སོགས་རྟགས་ཀྱི་དབྱེ་བའི་གཞིར་བཞག་ཐོག་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་འཁེལ་གྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་ལོ་ལྟར་ཉིན་མོ་འདིའི་སྲུང་བརྩི་དང་སྦྲགས། ཉིན་གྲངས་16གི་ལས་འགུལ་དེ་སྤེལ་དང་སྤེལ་མུས་ཡིན། འདི་ལོའི་ཉིན་མོའི་སྲུང་བརྩིའི་བརྗོད་གཞི་ནི། བུད་མེད་དང་ཕྲུ་གུ་བུ་མོ་ཚོའི་བརྡ་འཕྲིན་ཐོག་གི་དྲག་སྤྱོད་སྤོང་ཞེས་པ་དེ་ཡིན་ལ། འདི་ནི་དེང་སྐབས་ཆེས་མྱུར་པོས་འཕེལ་རྒྱས་འགྲོ་བཞིན་པའི་དྲག་སྤྱོད་ཀྱི་ངོ་བོ་ཞིག་ཡིན། ང་ཚོས་ཕལ་ཆེ་བས་དྲག་སྤྱོད་ཟེར་དུས་མིས་དངོས་སུ་ཐུག་ནས་གནོད་འཚེ་བྱས་པ་ལ་གོ་བ་ལེན་གྱི་ཡོད། འོན་ཀྱང་དྲག་སྤྱོད་ནི་དྲ་ལམ་ཐོག་ནས་ཀྱང་ཡོང་གི་ཡོད། དྲ་ཐོག་ནས་བརྙས་བཅོས་དང་སུན་གཙེར། འཕྱ་སྨོད་བྱས་པ་སོགས་ནི་མིས་དངོས་སུ་ཐུག་ནས་དྲག་སྤྱོད་བྱས་པ་དང་ཉེན་ཁ་གཅིག་མཚུངས་ཡོད། བུད་མེད་དང་ཕྲུ་གུ་བུ་མོ་ཚོའི་དྲ་ལམ་ཐོག་ནས་དྲག་སྤྱོད་ནི་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ཏེ་དྲ་ལམ་ཐོག་ནས་འཚེ་བའི་བྱ་སྤྱོད་སྤེལ་བའི་འབྲས་བུར་དངོས་གཟུགས་ཀྱི་གནོད་འཚེ། འཁྲིག་སྤྱོད་ཀྱི་གནོད་འཚེ། སེམས་ཁམས་ཀྱི་གནོད་འཚེ། སྤྱི་ཚོགས་དང་ཆབ་སྲིད། དཔལ་འབྱོར་སོགས་དང་འབྲེལ་བའི་ཐོག་གནོད་འཚེ་གཏོང་བ་ལ་གོ་དགོས། དྲ་ལམ་ཐོག་ནས་དྲག་སྤྱོད་ཀྱི་གནོད་འཚེ་དེ་ཡང་ཆ་སྙོམས་མེད་པ་དང་བུད་མེད་ལ་གནོད་འཚེ་ཆེ་བ་གཏོང་གི་ཡོད། དེ་ཡང་མང་ཚོགས་ཀྱིས་ངོ་ཤེས་ཆེ་བ་ཡོང་མཁན་ལས་འགུལ་བ་དང་གསར་འགོད་པ། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། ཆབ་སྲིད་ཀྱི་ལས་དོན་ནང་ཆ་ཤས་ལེན་མཁན་བུད་མེད་དང་ལོ་ཆུང་བུ་མོ་རྣམས་ལ་གནོད་འཚེ་ཆེ་བ་གཏོང་གི་ཡོད། དྲ་ལམ་གྱི་སྡིངས་ཆ་ཁག་གིས་བུད་མེད་ཀྱི་ནུས་སྟོབས་སྤེལ་རྒྱུ་ལས་ལྡོག་སྟེ་ཉིན་རེ་བཞིན་མི་གྲངས་ས་ཡ་མང་པོར་སུན་གཙེར་བྱ་ཡུལ་དང་། བརྙས་བཅོས་བྱེད་ས། ཚོད་འཛིན་བྱེད་ས་ཞིག་ཏུ་གྱུར་ཡོད། པར་རིས་དང་མཆན་གཅིག་ནས་འགོ་བཙུགས་པའི་གནད་དོན་ཞིག་ཚེ་སྲོག་ལ་སྡིགས་ར་བསྐུལ་བཞིན་བུད་མེད་ཚོའི་རང་ཁྱིམ་དང་ལས་ཀ་བྱེད་ས། མང་ཚོགས་འདུ་འཛོམས་བྱེད་ས་སོགས་སུ་ འགྲོ་འདུག་བྱེད་པར་ཉེན་ཁ་ཡོད་པའི་གནད་དོན་ཞིག་ཏུ་ལམ་སེང་འགྱུར་འགྲོ་གི་ཡོད། མི་ཡི་སྒེར་གྱི་བརྙན་དང་པར་སོགས་བརྐུས་པ། སྐར་ཆ་ཁ་ཤས་ནང་རྫུན་གཏམ་ཁྱབ་སྤེལ་བྱེད་པ། འཕྲུལ་ཆས་བེད་སྤྱོད་བྱས་ཏེ་འགྲོ་འདུག་ལ་ལྟ་སྲུང་བྱེད་པ། AIའམ་བཟོ་རིག་རིག་ནུས་བེད་སྤྱོད་བྱས་ཏེ་བུད་མེད་ལ་དམའ་འབེབས་དང་འཇིགས་སྐུལ་བྱེད་པ་སོགས་ནི། སྒྲོ་བཏགས་པའི་གནས་སྟངས་མ་ཡིན་པར། གནས་སྟངས་དེ་འདྲ་ནི་དེང་དུས་འཕྲུལ་ཆས་ཀྱི་འཛམ་བུ་གླིང་འདིའི་ནང་བུད་མེད་ས་ཡ་མང་པོས་འཕྲད་བཞིན་པའི་དཀའ་ངལ་ཞིག་ཡིན། ཉམས་ཞིབ་ཀྱི་གྲུབ་དོན་ལ་གཟིགས་ན། བུད་མེད་16%ནས་58%ལ་དྲ་ལམ་གྱི་དྲག་སྤྱོད་ཕོག་མྱོང་འདུག་ལ། Deep Fake Videos ཞེས་བཟོ་རིག་རིག་ནུས་བེད་སྤྱོད་བྱས་ཏེ་རྫུན་བཟོས་བརྙན་པར་བཏོན་པའི་ནང་ནས་90%ནས་95%བུད་མེད་ཀྱི་འཁྲིག་སྤྱོད་དང་འབྲེལ་བའི་པར་རིས་ཤ་སྟག་རེད་འདུག་ང་ཚོས་ཉིན་རེའི་འཚོ་བའི་ནང་འཕྲུལ་ཆས་མཉམ་སྤྱོད་བྱེད་ཤུགས་ཆེ་རུ་འགྲོ་བ་དང་། མཉམ་དུ་འཕྲུལ་ཆས་དེ་བཞིན་སེམས་འཚབ་སྐྱེ་འོས་པའི་ངོ་བོ་འདྲ་མིན་ཐོག་ནས་མཚོན་ཆ་ལྟ་བུར་འགྱུར་བཞིན་ཡོད། བུད་མེད་ཚོའི་སྟེང་ང་ཚོས་རྒྱུན་དུ་མཐོང་བཞིན་པའི་དྲ་ལམ་གྱི་དྲག་སྤྱོད་ཁག་ཅིག་ནི་འཁྲིག་སྤྱོད་ཀྱི་སུན་གཙེར་དང་། དྲ་ཐོག་གམ་དངོས་སུ་རྗེས་འདེད་བྱས་པ་དེ་ཡིན། བྱ་སྤྱོད་འདིའི་འོག་མི་ཁག་ཅིག་གིས་མོས་མཐུན་མེད་པའི་ཐོག་ནས་བརྙན་པར་བརྒྱུད་བསྐུར་བྱས་པ་དང་། དོན་མེད་འཕྲིན་ཐུང་བཏང་བ། གནོད་འཚེ་གཏོང་བའི་ནང་དོན་ཅན་གྱི་གནས་ཚུལ་སྤེལ་བ། དེ་བཞིན་རྒྱུན་མཐུད་དེ་ཁ་པར་གཏོང་བ་སོགས་བྱེད་ཀྱི་ཡོད་ལ་ཡང་། མི་ཁག་ཅིག་གིས་དྲ་ཐོག་ནས་སུན་པོ་བཟོ་བ་དང་། འཁོན་འཛིན་གྱི་གཏམ་བཤད་སྤེལ་བ། མིང་ཆད་བཟོ་བ། མིའི་སྒེར་གྱི་གནད་དོན་དང་འབྲེལ་བའི་པར་དང་བརྙན་སོགས་བེད་སྤྱོད་བྱས་ཏེ་སྡིགས་ར་བསྐུལ་བ་དང་། འཁྲིག་སྤྱོད་ཀྱི་བཙན་ཤེད་སོགས་བྱེད་ཀྱི་ཡོད། འཚེ་བའི་བྱ་སྤྱོད་དེ་དག་གི་ཉེན་ཁ་ལ་འཛེམ་ཟོན་གྱིས་བུད་མེད་དང་ཕྲུ་གུ་བུ་མོ་ཚོས་འཕྲུལ་ཆས་བེད་སྤྱོད་གཏོང་རྒྱུ་དང་། དྲ་ལམ་གྱི་སྡིངས་ཆ་ཁག་གི་བཟང་པོའི་ཆ་དང་ཕན་ཐོགས་ཡོད་པའི་མཐུན་རྐྱེན་མང་པོ་ཞིག་ལེན་རྒྱུར་འགོག་རྐྱེན་བཟོ་བཞིན་ཡོད། དེའི་རྐྱེན་པས་བུད་མེད་མང་པོ་ཞིག་ལ་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་པའི་དཔལ་འབྱོར་ཐོག་ཡང་རང་ཁ་རང་གསོ་དང་ཡར་རྒྱས་འགྲོ་རྒྱུ་ཡང་འགོག་རྐྱེན་ཆེན་པོ་བཟོ་གི་ཡོད། ང་ཚོའི་བོད་པའི་སྤྱི་ཚོགས་དེ་ཡང་སྤྱི་ཚོགས་གཞན་ལྟར་འཕྲུལ་ཆས་བཀོལ་སྤྱོད་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་། སྤྱི་ཚོགས་དྲ་ལམ་ཁག་གི་ནང་མཉམ་ཞུགས་ཚད་མཐོ་རུ་འགྲོ་བཞིན་ཡོད། འཕྲུལ་ཆས་འདི་དག་གིས་འབྲེལ་ལམ་བཟང་དུ་འགྲོ་བ་དང་། སྨྲ་བརྗོད་རང་དབང་ལོངས་སྤྱོད་བྱེད་སའི་རྒྱ་ཁྱབ་ཆེ་རུ་གཏོང་གི་ཡོད་ཀྱང་། ང་ཚོས་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེ་མང་པོ་ཞིག་ཀྱང་ཐོན་ཡོང་གི་ཡོད། གནས་ཚུལ་རྫུན་མ་ཁྱབ་སྤེལ་བཏང་བའི་རྐྱེན་གྱིས་སྤྱི་ཚོགས་ཀྱི་འཆམ་མཐུན་དང་ཕན་ཚུན་ཡིད་ཆེས་མེད་པ་བཟོ་བ། སྤྱི་ཚོགས་ཁ་ཐོར་གཏོང་བ་དེ་འདྲ་ཡང་ཡོང་གི་ཡོད། དཀའ་ངལ་འདི་དང་མཉམ་དུ་དྲ་ལམ་ཐོག་ནས་དྲག་སྤྱོད་སྤེལ་བ་ཡང་སེམས་འཚབ་སྐྱེ་སའི་གཞི་ཞིག་ཡིན། དེ་ཡང་བུད་མེད་དང་ཕྲུ་གུ་བུ་མོ་ཚོས་དྲ་ལམ་ཐོག་ནས་དྲག་སྤྱོད་སྤེལ་མཁན་ཕལ་ཆེ་བ་བཟའ་ཟླ། དགའ་རོགས། རང་རེའི་སྤྱི་ཚོགས་ནང་གི་མི་རྣམས་ཆགས་ཀྱི་ཡོད། དྲག་སྤྱོད་འདིའི་རིགས་གནོད་འཚེ་གཏོང་ཡུལ་ལ་སེམས་ཁམས་དང་། སེམས་ཚོར་གྱི་སྡུག་བསྔལ་དང་ཆེ་མཐོང་ལ་དོ་ཕོག་དེ་བཞིན་བདེ་འཇགས་དང་། གནོད་སྐྱོན་སེམས་འཚབ་ཆེན་པོ་གཏོང་གི་ཡོད། འདི་ནི་ང་ཚོས་རོགས་པའི་འབྲེལ་ལམ་ལས་ཁུངས་ཀྱིས་བསྡུ་རུབ་བྱས་པའི་གནས་ཚུལ་ནས་ཤེས་རྟོགས་བྱུང་བ་ཞིག་ཡིན་པ་ལས་ཚོད་དཔག་བྱེད་བཞིན་པ་ཞིག་མིན། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་དྲག་སྤྱོད་མིས་དངོས་སུ་ཐུག་པ་དང་དྲ་ཐོག་ནས་སྤེལ་བའི་སོགས་ངོ་བོ་ག་འདྲ་ཞིག་གི་འོག་སྤེལ་བ་ཡིན་ཡང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་ཞིག་ཆགས་ཀྱི་ཡོད་པ་ལ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད། ཐེངས་འདིའི་ལས་འགུལ་འདི་ནི་དྲ་ལམ་ཐོག་དྲག་སྤྱོད་ཀྱི་གནོད་འཚེ་ཕོག་དང་ཕོག་བཞིན་པའི་བུད་མེད་རྣམས་ཀྱི་མྱོང་ཚོར་ལ་བསམ་ཤེས་དང་། གདུང་སེམས་མཉམ་སྐྱེད། དེ་བཞིན་དྲག་སྤྱོད་འདིའི་རིགས་མེད་པ་བཟོ་རྒྱུ་དང་འགོག་ཐབས་ཐོག་ནུས་པ་སྤུངས་རྒྱུར་ང་ཚོས་ཆོད་སེམས་བརྟན་པོ་ཡོད་པ་མཚོན་གྱི་ཡོད། ང་ཚོའི་དམིགས་ཡུལ་ནི་བུད་མེད་ལ་དམིགས་པའི་དྲ་ལམ་གྱི་དྲག་སྤྱོད་སྐོར་གོ་རྟོགས་སྤེལ་རྒྱུ་ཙམ་མ་ཡིན་པར། དྲག་སྤྱོད་འདིའི་རིགས་མེད་པ་བཟོ་རྒྱུ་དང་། འཕྲུལ་ཆས་ཀྱི་ཡར་རྒྱས་དེ་བཞིན་གནོད་འཚེ་མེད་པའི་འདྲ་མཉམ་གྱི་ནུས་སྟོབས་ལྡན་པའི་མ་འོངས་སྤྱི་ཚོགས་ཤིག་བསྐྲུན་རྒྱུ་དེ་ཡིན། དེ་འདྲའི་ཁོར་ཡུག་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པར། གློག་རྡུལ་ཡིག་རྨོངས་སེལ་རྒྱུ་དང་། གནོད་འཚེ་སྔོན་འགོག་གི་ལས་དོན་ཤུགས་ཆེ་རུ་གཏོང་རྒྱུ། འགན་འཁུར་གྱི་ཚོར་སྣང་བསྐྲུན་རྒྱུ་ཐད་ཚང་མས་མཉམ་རུབ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད། མི་སུ་འདྲ་ཞིག་ཡིན་རུང་ཞེད་སྣང་མེད་པའི་ཐོག་ནས་བདེ་འཇགས་ལྡན་པའི་དྲ་ལམ་གྱི་སྡིངས་ཆ་ལོངས་སུ་སྤྱོད་ཐུབ་པ་དགོས། དྲ་ལམ་ཐོག་གི་དྲག་སྤྱོད་ནི་མིའི་སྒེར་གྱི་བདེ་འཇགས་ཙམ་མ་ཡིན་པར། སྤྱི་ཚོགས་ནང་ཁུལ་གྱི་འཆམ་མཐུན་དང་ཡིད་ཆེས། ཆེ་མཐོང་བཅས་ཉར་ཚགས་བྱ་རྒྱུ་དང་འབྲེལ་བ་ཡོད། བདེ་འཇགས་ལྡན་པའི་དྲ་ལམ་གྱི་ཁོར་ཡུག་བསྐྲུན་རྒྱུའི་ལས་འགུལ་གྱི་ཆ་ཤས་སུ། དྲ་ལམ་གྱི་དྲག་སྤྱོད་བརྩིས་པའི་བུད་མེད་དང་ཕྲུ་གུ་བུ་མོ་ཚོས་དྲག་སྤྱོད་བྱེད་པའི་ངོ་བོ་འདྲ་མིན་ཡོད་པ་ཚང་མས་འགོག་ཐབས་དང་མེད་པ་བཟོ་ཆེད་དུ་ང་ཚོས་ཚོགས་པ་འདྲ་མིན་ཁག་དང་མཉམ་ལས་བརྒྱུད་གོ་རྟོགས་སྤེལ་རྒྱུ་ཡིན། ང་ཚོ་ཚང་མས་མཉམ་རུབ་ཐོག་དེང་དུས་ཀྱི་འཕྲུལ་ཆས་དེ་བཞིན་ནུས་སྟོབས་གོང་འཕེལ་གཏོང་རྒྱུ་དང་འདྲ་མཉམ་གྱི་ཁོར་ཡུག་བསྐྲུན་པའི་སྡིངས་ཆ་ཞིག་བཟོ་ཐུབ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། ཨ་ནི་དེ་རིང་འདི་ག་ཕེབས་པའི་སྐུ་མགྲོན་ལ་སྐུ་ངོ་ཚོགས་གཞོན་མཆོག་དང་ཨ་ནི་སྐུ་ངོ་འདེམས་བསྐོ་འགན་འཛིན། ཨ་ནི་དེ་ནང་བཞིན་དྲུང་ཆེ་རྣམ་པ་གཙོས་པའི་གི་དྲུང་ཆེ་ཆུང་ལྷན་རྒྱས་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་བུད་མེད་དང་ཕྲུ་གུ་བུ་མོ་ཚོར་བརྡ་འཕྲིན་ཐོག་ནས་དྲག་སྤྱོད་སྤོང་བའི་གི་ཉིན་མོ་དེ་ལ་ཨ་ནི་བུད་མེད་ནུས་སྟོབས་ཚན་པའི་ངོས་ནས་ཨ་ནི་དེ་རིང་ང་ལ་གོ་སྐབས་གནང་བ་དེ་ལ་ཡང་དམིགས་བསལ་ཁོང་ཚོ་དགེ་མཚན་ཞིག་གསུངས་སོང་། དེ་བྱས་ནས་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བར་དུ་ད་ང་འདྲ་བོ་མཚོན་པ་ཡིན་ན་ཨ་ནི་མང་ཚོགས་ལ་མར་ཁ་ལོ་བྱས་བཀའ་མོལ་སྐད་ཆ་ཅིག་བཤད་མ་མྱོང་མཁན་ཅིག་དང་ཨ་ནི་སྤྱི་ཚོགས་ནང་ལ་ད་ག་ཞུ་མ་ཐོན་མ་མྱོང་མཁན་ཅིག་ཨ་ནི་དེ་རིང་སྡིངས་ཆ་དེ་བསྐྲུན་པ་ཡིན་བྱས་ནས་དེ་འདྲའི་གསུང་དུས་ཁོང་རྣམ་པ་ཀུན་སློང་དེ་ལ་བལྟས་བྱས་ཨ་ནི་ངས་ཀྱི་ཡ་ཡ་ཅི་ད་ང་བཤད་དེ་ཤེས་ཀྱི་མེད། ད་ནི་ངས་དེ་ཁོང་རྣམ་པ་གི་རེ་སྐུལ་ཞུ་བ་དེ་ངས་རེ་ལྕོགས་ཐུབ་མ་སོང་། དེ་བཞིན་དེ་རིང་ངོས་ལེན་ཞུས་པ་ཡིན་རོགས་ལ། ཨ་ནི་ངས་ད་ལྟ་མར་སྐད་ཆ་བཤད་ཡོང་དུས་ལ་ནོར་བ་འཁྲུལ་བ་ཡོང་སྲིད་ཀྱི་རེད། ཁ་སང་ཐེངས་མ་དང་པོ་བཤད་ཀྱི་ཡོད་དུས་ཨ་ནི་དང་པོ་རང་ནས་ཨ་ནི་དགོངས་སེལ་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ལྟ་བུད་མེད་ད་ལྟ་རྩུབ་སྤྱོད་ཀྱི་རིགས་དེ་སྐོར་ལ་ཁ་སང་ཁོང་རྣམ་པ་གསུང་བ་དང་ཉི་མ་གཅིག་གཉིས་ཤིག་ཁ་ཤས་ཤིག་ལྟ་རྒྱུ་བྱུང་ཟེར་བ། དེ་ནང་ནས་མང་ཆེ་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུངས་ཚར་དུས་ངས་དེ་ལྡབ་སྦྱོར་མ་དགོས་པ་བྱས། ཨ་ནི་ལྷག་པར་དུ་ད་ང་ཚོ་བོད་པ་འདྲ་བོ་ཆ་མཚོན་པ་ཡིན་ན་ཆུང་བྱིས་པའི་དུས་ནས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཨ་ནི་ད་ཆུང་བྱིས་པའི་དུས་ནས་ང་ཚོ་དེ་འདྲའི་སྦྱངས་བཞག་པའི་གི་ཨ་ནི་མི་རིགས་ཅིག་ཡིན་དུས་རང་བཞིན་གྱི་ད་རྩུབ་སྤྱོད་རིགས་ལ་སོགས་པ་མ་ཡོང་དགོས་ཡ་གི་ཡོང་མི་དགོས་ཡ་གི་ད་རིགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་དེ་འདྲ་ཡོང་གི་རེད་བསམ་གྱི་མི་འདུག་རེད་བ་ལ། ཡོང་མི་དགོས་ཡ་ཅིག་རེད་ལབ་ནས་དེ་འདྲ་ཅིག་ངས་གདེང་ཚོད་ཅིག་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་རེས་ངས་སྐད་ཆ་བཤད་ས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཡིན་དུས་ང་ཚོ་སྒྲིག་འཛུགས་ལས་བྱེད་རྣམ་པ་ཚོ་ལ་ད་ཡེ་ཤུ་ཡིན་ན་ཁོང་ཚོ་གི་ད་སྟོན་པ་ཡེ་ཤུ་གི་སྟོན་པ་བའི་བལ་ཁོང་ཚོ་བའི་བལ་ལ་ཆ་འཛིན་པ། ང་ཚོ་བོད་པ་ཡིན་ན་ད་སངས་རྒྱས་ཀྱི་ད་གོ་འཕང་ཐོབ་ཡ་ལ་ལམ་རིམ་ལྟ་བུ་ཡོད་རེད། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་ན་ཨ་ནི་ང་ཚོ་ད་ལམ་སྟོན་མཁན་ཨ་ནི་བླང་དོར་སྒྲིག་གཞི་ཅིག་ཡོད་རེད། བླང་དོར་སྒྲིག་གཞི་ནང་རྣམ་པ་ཚོ་གཟིགས་པ་ཡིན་ན་ཨ་ནི་དེ་གི་ཀུན་སྤྱོད་བླང་དོར་གྱི་ལེའུ་དེ་ནང་ལ། ལེའུ་གསུམ་པའི་དོན་ཚན་8་པའི་ཀུན་སྤྱོད་བླང་དོར་གྱི་དོན་ཚན་ནང་ལོགས་ལ་དོན་ཚན་ས་གི་འདི་ནང་ལ་ལུགས་མཐུན་ཁྲིམས་ཐབས་འཛིན་པ་ལས་བཟའ་ཚོ་གཞན་གྱི་བར་འཛུལ་ཞུགས་དང་ཆགས་སྲེད་གཉེན་སུན་གྱི་བྱ་སྤྱོད་རྩོམ་མི་ཆོག་ལབ་ནས་འདི་གསལ་པོ་ཡོད་རེད། ཆགས་སྲེད་གཉེན་སུན། མི་ལ་སུན་པོ་བཟོ་ཡ། བརྙས་བཅོས་བཏང་ཡ་ལ་སོགས་པ་མེད་པ་གི་དེ་ཁོ་རང་ནི་ང་ཚོ་ལས་བྱེད་ཡིན་ན་དེ་འོ་ནས་ནི་དགའ་ཚར་རེད་ཞུ་ཡ་ཡིན་རོ་ལ། ཨ་ནི་དེ་བྱས་ནས་མ་འོངས་པ་དེ་འདྲའི་ཡོང་མདོག་ཁ་པོ་མ་རེད་ཟེར་བ། དེ་གཅིག་བྱས། ད་གཉིས་ནས་ད་ང་ཚོ་ད་གཅིག་བྱས་ན་འགྲིག་མ་གཉིས་འགྲིག་མ་འགྲིག་མ་འགྲིག་རྐྱང་རྐྱང་ཡོད་དུས་ད་དེ་ལ་ང་ཚོའི་ངོས་ནས་ད་གལ་སྲིད་གཉིས་མེད་ཨེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་གདོང་ལེན་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མིན་ཅིག་སྐོར་ལ་ཞུས་པ་ཡིན་ན་རེད་བ་ལ། ད་ལྟ་Women Safety Application ལབ་ནས་རྒྱ་གར་གཞུང་གིས་ཨ་ནི་མང་པོ་ཞིག་ཨ་འདྲ་གནང་བཞག་རོགས། ཨེབ་སི་དེ་འདྲ་ཌའུན་ལོཌ་བྱས་གནང་བཞག་ཨེབ་སི་དེ་འདྲ་བཟོས་གནང་བཞག་ཨེབ་སི་10་ཞིག་འདུག་རེད་བ་ལ། གལ་ཏེ་སྙིང་མེད་ད་ང་ཚོ་ཚང་མ་ཕྲུ་གུ་དེ་འདྲ་ད་ལྡི་ལི་མཇལ་ས་ལ་སོགས་པ་དེ་འདྲ་ཕྱི་ལོགས་ལ་ཕེབས་དགོས་ཀྱི་ཡོད་དུས་ཉེན་ཁ་མེད་པ་ཡང་མ་རེད་བ་ལ། ད་ང་ཚོ་བོད་པ་སྤྱི་ཚོགས་ཙམ་ཞིག་མ་རེད། ང་ཚོ་ཁ་ཐོར་གྱི་མི་རིགས་ཡིན་དུས་མཇལ་ས་ག་ས་ག་ལ་ཡོད་དེ་དུས་ཉེན་ཁ་ཡོང་མ་སྲིད་པ་མེད་དུས། ཨ་ནི་དེ་ནང་ལ་ཨེབ་སི་གི་མིང་10་ཟེར་ངས་མར་སྒྲོག་སྦྱང་ཞུས་ན་རྣམ་པ་ཚོ་ཐུགས་ཕན་གསོས་ཡོང་བསམ་གྱི་འདུག Life360 Family Locator ལབ་ཡ་ཞིག་འདུག Be Safe གཉིས་པ་དེ། གསུམ་པ་དེ་Watch.me ལབ་ཡ་ཞིག་འདུག Shake to Safety ལབ་ཡ་ཞིག་འདུག་དེ་ཚོ་དཔེ་ཛ་དྲག་སྐབས་ལ་རོགས་པ་ཡག་པོ་བྱེད་ཀྱི་འདུག་རོགས། ཨེབ་སི་དེའི་བརྒྱུད་ནས། Himmat Plus ལབ་ཡ་ཞིག་འདུག My Safety Pin ལབ་ཡ་ཞིག་འདུག Smart24 into 7 ལབ་ཡ་ཞིག་འདུག Raksha ལབ་ཡ་ཞིག་འདུག་ཅི་ལ་ན་ལ་ཡོད། སྐད་རྒྱག་པ་དང་ལམ་སང་ཨེ་ལར་ཊི་སེན་སར་དེ་གི་ངོས་འཛིན་བྱེད་བྱས་སོ་སོ་གི་ཐ་སྙད་འབྲེལ་སྲུང་དེ་ཚོ་ལ་བརྡ་ལན་སྤྲད་ཐུབ་ཀྱི་འདུག་རོ། དེ་ནང་བཞིན་རེ་སི་ཀིའུ་ལབ་ཡ་ཞིག་འདུག་ད་དེ་ཚོ་གི་ཨ་ནི་དཔེ་ཆ་བཞག་ན་Himmat Plus ལབ་མཁན་དེ་ན་ལྡི་ལི་པུ་ལིས་ཀྱིས་བཟོས་པ་རེད་ཤག་རོ། ལམ་སང་ཁོ་ར་ཛ་དྲག་བྱུང་ན་ཨ་ནི་SOS གི་ཨེ་ལར་ཊི་དེ་ཕ་གི་པུ་ལིས་སི་ཊེ་ཤན་ལ་འགྲོ་གི་འདུག་དེ་ནང་བཞིན་My Safety Pin དེ་གི་ཨ་ནི་ནེཊ་ཝརཀ་མེད་པ་ཡིན་ནའི་ཨ་ནི་སོ་སོ་ཐ་སྙད་འབྲེལ་སྲུང་ཚོ་ལ་ཨ་ནི་བརྡ་ལན་སྤྲད་བཞག་འདུག་ར། ཁྱེད་རང་ཉེན་ཁ་ནང་ལ་ཡོད་པའི་གི། དེ་ནང་བཞིན་Life360 ལབ་ཡ་དེ་གི་ཡང་ཨ་ནི་ སོ་སོ་ཕ་མ་དང་ཨ་ནི་དགའ་བོ་ཉེ་རུ་ཚོ་ལ་ཨ་ནི་སོ་སོ་ག་བ་ཡོད་མེད་ག་བ་ཁྱེད་རང་ག་བ་ཡོད་ག་བ་ཡོད་ནང་མིས་སྐད་ཆ་དྲིས་མ་བ་ཁོ་རང་གིས་ཁྱེད་རང་ལོ་ཀེ་ཤན་དེ་ཚོ་ཏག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 ་དུས་ཐོག་ཕར་ཨབ་ཌེཊ་གནང་འགྲོ་གི་འདུག་ར། དེ་ནང་བཞིན་ད་ལྟ་རཀ་ཤ་ལབ་ཡ་དེ་གི་ཨ་ནི་ཝོ་ལུམ་ཀི་ནེམ་བྱས་ན་ཨ་ནི་ཕར་ལན་སྤྲད་འགྲོ་གི་འདུག་ཛ་དྲག་ག་ལ་ང་ཚོ་ཕོན་བཏང་ཐུབ་མ་རག་དངངས་སྐྲག་བྱུང་དུས་ཨ་ནི་ཝོ་ལུམ་ཀི་བ་ཊན་དེ་ཚོ་ནེམ་ཡ་བ་ཊན་ཨ་ནི་མཚམས་མཚམས་འདི་གཅིག་འདུག་ད་ལྟ་སྤྱི་ལ་དེ་ག་ང་ཚོ་སྐད་ངན་རྒྱབ་པ་དང་ལམ་སང་ཌི་ཊེཀ་བྱས་ནས་ལན་སྤྲད་བཞག་འདུག་ར། དེ་ཚོ་ངས་ཡག་པོ་རོ་ཅིག་མཐོང་སོང་། ཐབས་ལམ་དེ་ང་ཚོ་གལ་ཆེ་ཤོས་རེད་བ་ལ། དཀའ་ངལ་ཡོད་པ་ད་ཚང་མ་གོ་གོ་རེད་དེ་ཐབས་ལམ་དེ་གལ་ཆེ་རེད་ཤག་ང་འདྲ་བོ་ན་དེ་འདྲའི་ཨེབ་སི་ཡོད་ད་རེད་མ་ཤེས། ང་ཧ་གོ་མ་སོང་། ང་ར་ད་རེས་དེ་སླེབས་དགོས་ལབ་དུས་འཚོལ་དུས་ལ་ཨོ་ཨེབ་སི་དེ་འདྲའི་མང་པོ་ཞིག་རྒྱ་གར་གཞུང་གི་འདྲ་འདུག་བ་ལབ་ནས་ངས་རྙེད་སོང་། དེ་གཅིག་ཞུ་ཡ་ཡིན། IT Act བ་ལ་རེད་བ། དོན་ཚན་23ཙམ་འདུག་དྲ་རྒྱའི་ཐོག་ལ་དཀའ་ངལ་བྱུང་བ་ན་ཞུ་གཏུག་བྱེད་ས་བྱེད་ལུགས་བྱེད་སྟངས་དེ་འདྲས་འདུག་ད་རེས་ཐད་ཀར་རྩུབ་སྤྱོད་དང་འབྲེལ་བའི་སྐོར་ལ་ཞུས་པ་ཡིན་ན། IT Act66C་ལབ་ཞིག་འདུག་དེའི་ནང་ལ་Identity Theft and Personation། ད་སོ་སོ་མེད་པ་སོ་སོ་ནང་བཞིན་བཟོས་བསྡད་མཁན་བྱོས་ར། Personation། དེ་འདྲས་ཡིན་ན་ཨ་ནི་ཁྱོད་རང་གིས་ཡ་ཁྲིམས་གཞི་བཟུང་ཡ་ཞུ་གཏུག་བྱས་པ་ཡིན་ན་ཨ་ནི་ལོ་3་མི་དེ་ལ་བཙོན་འཇུག་གི་ཉེས་པ་ཕོག་པ་མ་ཚད་ཁོ་ལ་ལོ་སྒོར་མོ་འབུམ་1་གི་ཆད་པ་ཕོག་གི་འདུག་སྐབས་དེ་དུས་ང་ཚོ་ཧ་གོ་ཡོད་མ་རེད། རི་པོར་ཊི་དེ་གཅིག་པུ་བྱས་ནས་བཞག་རེད། ད་ཕར་ཕྱོགས་མི་སྡུག་པ་དེ་ལ་ཉེས་པ་ག་རེ་རག་ཡོད་ན་ཧ་གོ་མ་སོང་ར། ང་ཚོ་ངོས་ནས་ད་ཨེཊ་ལིསི་རོགས་པ་གཞན་པ་ལ་ཁྱབ་བསྒྲགས་མ་འགྲོ་ཡ་ད་དངུལ་མ་ཤོར་ཡ་ད་དཀའ་ཐུབ་སོང་སྟེ་ཕར་ཕྱོགས་མི་ནག་ཉེས་ཅན་ལ་ཉེས་པ་ག་རེ་རག་ཡོད་མེད་དེ་ཧ་གོ་མ་སོང་ར། ད་ད་ལྟ་ལྟ་ཡོང་དུས་ཁོ་ལ་དངོས་གནས་བྱས་ན་ལོ་3་གི་ཉེས་པ་རྒྱག་དགོས་འདུག་ཁོ་མི་ཡི་གདོང་རྐུ་མ་བྱས་ནས་བྱས་བེད་སྤྱོད་བཏང་ཡོང་དུས། ནི་སྒོར་མོ་འབུམ་1་ཡས་ཆད་པ་བབས་ཡ་རེད་ཤག་དངོས་གནས་བྱས་ན། དེ་ནང་བཞིན་66E་ཆེད་དུ་IT Act66E་གི་འོག་ལ་Violation of Privacy། དེ་ཡིན་ན་ཡང་ལོ་3་བཙོན་ཁང་འགྲོ་ཡ་རེད་ཤག་དེ་ནང་བཞིན་སྒོར་མོ་འབུམ་2་ཆད་པ་ཕབ་ཁོ་ལ་བབས་ས་རེད་རོ་ཁྲིམས་ལ་གཏུག་ཐུབ་ན། དེ་ནང་བཞིན་67A་Publishing Sexually Explicit Act། དེ་འདྲའི་རིགས་གལ་སྲིད་ད་ད་ལྟ་ཚེ་རིང་ལགས་ཀྱིས་གསུངས་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་ལ་མང་པོ་འདུག་ཨ། དེ་འདྲའི་རིགས་བྱུང་བ་ཡིན་ན་ཨ་ནི་མི་དེ་ལོ་1་ནས་5། སྒོར་མོ་འབུམ་up to 10 lakh། ཨ་ནི་ཡང་དེ་ལས་ཚབས་ཆེ་ཡ་ད་གནས་ཚུལ་ནག་ཉེས་ཆེ་ཆུང་ལ་རག་ལས་ཀྱི་འདུག་ལོ་2.7 years and fine up to 10 lakhs ཨེ་འདྲས་ཆད་པ་རྒྱག་ཡ་འདུག་དེ་ནང་བཞིན་67B་གི་Act IT Act ནང་ལོགས་ལ་Publishing Child Pornography བྱས་པ་ཡིན་ན་ཡང་དེ་ནང་བཞིན་ཉེས་པ་ཕོག་གི་འདུག་ད་ལྟ་Child Pornography ལབ་དུས་ང་ད་ལྟ་ཅིག་དྲན་ཁ་སང་ཀློག་ཡོད་ཤོར་དེ་ལ་སྤེན་ལུང་པ་ལ་རེད་ཤག་རེད་བ། སྤེན་ལུང་པ་ལ་ཨ་ནི་འཛིན་གྲྭ་གཅིག་པ་སྤུ་གུ་ལོ་17་མན་རེད་ཤག་སློབ་གྲྭ་སྤུ་གུ་རེད་ཤག་ར། བུ་གཅིག་གིས་དེང་སང་ད་AI ལབ་ཡ་དེ་གི་ད་འཕྲུལ་ཆས་དེ་གི་རོ། དེ་གི་ད་བེད་སྤྱོད་བཏང་བྱས་སྤུ་གུ་དེ་གིས་སོ་སོ་འཛིན་གྲྭ་གཅིག་པ་ཀི་ལཱས་མེཊ་གི་གདོང་པ་སློབ་གྲོགས་ཀྱི་འཛིན་གྲོགས་ཀྱི་གདོང་པ་བེད་སྤྱོད་བཏང་བྱས་ཨ་ནི་པོར་པར་ཚོགས་པ་དེ་འདྲས་བཀྲམ་བྱས་སྤུ་གུ་དཔེ་མྱངས་བསྡད་དེ་འདྲས་ཀྱི་བྱུང་ཤག་ར་བ། དེ་འདྲས་ཡོད་དུས་ད་དེང་སང་སྤུ་གུ་དེ་ཚོ་ཡར་རྒྱས་ཨ་ནི་ག་རེ་ཟེར་AI་གི་དུས་ཚོད། དེ་འདྲའི་ཡར་རྒྱས་འགྲོ་སྡོད་ཀྱི་ཡོད་དུས་འདྲ་མི་འདྲ་ལོག་པ་ལ་འགྲོ་གི་འདུག་ར། དེ་ཡིན་དུས་ཕ་མ་ཚོས་ཨ་ནི་སོ་སོ་སྤུ་གུ་ལ་ཆུང་ཆུང་དུས་ནས་ཨ་ནི་བཟང་སྤྱོད་བསླབ་དགོས་དམིགས་བསལ་གྱི་དུས་ལ་བབས་ཤག་ཞུ་ཡ་ཡིན་ར། སྤྱིར་བཏང་སློབ་གྲྭ་ལ་ལྷ་ཆོས་དགེ་བ་10་མི་ཆོས་གཙང་མ་16་བསླབ་མཁན་ཡོད་ད་ཡོད་རེད་ར། ཡིན་ནའི་ལས་ནང་གི་བསླབ་བྱ་དེ་བས་གལ་ཆེན་པོ་འདུག་ང་རང་འདྲ་བོ་མཚོན་པ་ཡིན་ན་ར་ད་ལྟ་བོད་གཞུང་རྒྱལ་བ་རིན་པོ་ཆེ་ད་བོད་མི་མི་བཟང་པོ་ཅིག་ཆགས་ཡོད་བསམ་གྱི་འདུག་ན་ང་ནང་མི་གི་དཔེ་ང་ལ་བསླབ་བྱ་མང་པོ་ཅིག་ཐིམ་ཡོད། འཛིན་གྲྭ་10་པ་མན་ང་ནང་ལ་ཕ་མ་མཉམ་དུ་བསྡད་པའི་བཀའ་དྲིན་གྱིས་ང་ལ་དེ་བཟང་སྤྱོད་ལྡན་ཡོད་བསམ་ང་རང་ང་ལ་དེ་སྤོབས་པ་འདྲ་བོ་ཞིག་ཡོད། དེ་ཡིན་དུས་ཕ་མ་མཉམ་དུ་བསྡད་དུས་སྤུ་གུ་ཕ་མ་གི་བསླབ་བྱ་དེ་སྤུ་གུ་ལ་དཔེ་ཁྱད་པར་བཏང་གི་འདུག་དེ་ཡིན་དུས་ཕ་མ་ཚོ་ཨ་ནི་སྤུ་གུ་ཚོ་ལ་ཆུང་བྱིས་པའི་དུས་ནས་བསླབ་བྱ་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ར། མང་པོ་ཅིག་ད། ང་ཚོ་སྲང་ལམ་དུ་ཐོན་རྗེས་འཕྲེད་དར་འཁྱེར་རྗེས་སྐད་རྒྱབ་པ་ཡང་ན་ཟིང་ཆ་ངོ་རྒོལ་བྱེད་མི་ཐུབ་པ་མིན་པར། ཞི་བ་དང་དྲང་བདེན་གྱི་དོན་དུ་ཞི་དྲག་བྱེད་པའི་ཐོག་ནས་ནུས་པ་རྒྱ་ཡན་དུ་གཏོང་ཐུབ་པ་དང་། ཉེས་མེད་ཁྲིམས་ཐོག་ཏུ་མ་ཚུད་པའི། ང་ཚོ་ལ་ཡོད་བསྡད་པ་དེ་ག་རེ་ཡོད་ལབ་ན་སློབ་གྲྭ་ཁག་ནང་ལོགས་ལ་སཱི་ཤེས་ཡོན་དེ་ཡོད་རེད་བ། ད་འདི་ཁོ་རང་གིས་བཟང་སྤྱོད་དེ་བསླབ་བསྡད་ཡོད་རེད་བ། ད། གལ་སྲིད་འགན་ཆ་ཚང་འདི་དྲ་རྒྱ་སྟངས་འཛིན་པ་ལ་ཡང་ཡོད་རེད་གསུངས། ལོ་གཅིག་ནང་ལ་འཚེ་བ་ཕོག་ཡག་ག་ཅིག་གྲངས་ཚད་དེ་ཁྲི་6་ལྷག་ཙམ་རེད། ཁྲི་6་ལྷག་ཙམ། འབྲུག་བསྟན་རྒྱལ་ལགས་ཀྱིས་ནི་གསུང་བཤད་ནང་ལོགས་ལ་ད་ལྟ་འདི་འགའ་བདེ་གསང་དང་ཉེན་ཁ་ག་རེ་ཡོད་མེད་ཀྱི་སློབ་གསོ་སྤྲད་ཡ་དང་། གཟུ་དཔང་དང་པོ་ཡེ་ཤེས་ལགས་མཆོག་རྒན་པ་སངས་ཚེ་རིང་ལགས་མཆོག་ཁས་ལེན་རུ་ཁག་ལ་ཕྱོགས་བསྡོམས་240་ནས་164། ད་འདི་ཡིན་དུས་ད་རིང་གི་རྒྱལ་ཁ་ཐོབ་མཁན་འདི་ཁས་ལེན་རུ་ཁག་ཆགས་བསྡད་ཤག་ཞུ་ཡས་ཡིན། གཞིས་བྱེས་མ་གཞི་ལ་བསྐྲུན།